ཁྱོད་རང་ཚོས་ད་ག་རང་ཕར་ཕྱོགས་བརྒལ་ཚར་ན་ང་ཚོ་ད་བོད་རེད་ད། ཨེ་འདྲ་འགྲོ་ཆོག་ཆོག་ཉི་མ་སིལཀ་རུཊ་ད་ག་རང་སླེབས་ད། ད་ཚོང་བར་ཊར་སིས་ཊམ་ཡ་བོད་ནས་སླེབས་དུས་ཡ་འདི་ནས་ལམ་ཁ་ད་ག་རང་སླེབས་སྐོར་སླེབས་དུས་ར། དངོས་གནས་ཁོ་ཨེ་འདྲ་སོང་དུ་རང་བཞིན་གྱི་ཡ་ང་ཚོ་འཇིགས་མེད་ཆོས་སྒྲོན་ད་མིག་ཆུ་ཤོར་མིག་ཆུ་བཏང་སྙིང་རྗེ་སེམས་པ་སྐྱོ་ཆེ་རེད་ད། འདི་མཐོང་དུས་ས་ཆ་མཐོང་དུས་རང་བཞིན་གྱི་ཡ་ད་ཕར་ཕྱོགས་འདི་བོད་རེད་ཟེར་ར། ཨ་ནི་གཅིག་བལྟས་ཡིན་པ། བོད་ངོ་ཅོག་ཅིག་མཐོང་དུས་དཀོན་མཆོག་གསུམ་ར། ད་བོད་མཐོང་འཁོར་དུ་བསམ་དང་དུ་ར། སྐྱེས་སུ་ལ་ནི་ར། འདི་ས་ཆ་འདི་ལ་གངས་ཆེ་བབས་གོ་མ་རེད་ཟེར་བ། གངས་ཆེ་བབས་ཀྱི་མེད་དུས་ས་ཆ་འདི་དངོས་གནས་ཉེན་ཁ་ལྗིད་པོ་ཆགས་འདུག་ད། གཞན་པ། ཨོ་ཐོག་མར་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན་ད། ཁྱེད་རང་གཟིགས་ཡོད་དེ་རྒྱལ་དར་མཉམ་དུ་ངས་འདུག་ཅིག་ཡ། ཨ་ནི་ག་རེ་ཟ། དངོས་གནས་ཁོ་རང་ང་རང་སྤོབས་པ་ཆེན་པོ་གི་ཚོར་བ་ཅིག་སླེབས་སོང་། འོན་ཏེ་ཁྱེད་རང་ཚོར་འདི་ག་ལོར་ད་མཉམ་དུ་འདི་བྱེད་དགོས་དྲན་སོང་ར། གྲོས་བསྡུར་ལས་ར། སྐད་ཆ་བཤད་དགོས་དྲན་སོང་ར། ང་རང་གི་ཉམས་མྱོང་ཞིག་ར། ཨ་ནི་ད་འདིར་ད་སྤོབས་པ་ཆེན་པོ་སྐྱེ་དགོས་རྒྱུ་མཚན་དེ་ག་རེ་ལབ་ན་ང་རང་ས་མཚམས་ལ་འདུག་ཐ་མ་ཐག་ཆོད་སླེབས་ཐུབ་སོང་ར། འདི་ཚང་མ་ཁྱེད་རང་ཚོ་གི་དངོས་གནས་ཁོ་ར་ཐུགས་རྗེ་བཀའ་དྲིན་རེད་དྲན་གྱི་འདུག་ཨ་ནི་སྨོན་ལམ་བཏབ་པ་ཞེས་གསུངས་ར། དེ་མིན་དངོས་གནས་ཁོ་ར་ས་མཚམས་འགྲོ་བའི་དཀའ་ལས་ཡོད་ཁག་པོ་རེད་ཟེར་ར། ག་རེ་བྱས་ལབ་ན་ད་ད་ལྟ་སྡེ་བ་འགྲོ་བས་ན་ད་ཨེ་ཌི་སི་ར། ཨེ་ཌི་སི་གི་ཆོག་མཆན་ལེན་འདྲ་བྱེད་དགོས་འདུག་ར། ཁ་སང་ང་ཚོ་དང་པོ་དེ་ཨོ་ཕིས་ལ་འགྲོ་དུས་ར། ཨོ་ཕིས་འགྲོ་དུས་ག་ཆགས་སོང་ལབ་ན་ར། ཨ་ནི་ང་རང་སྐྱེ་དམན་གྱི་ད་ཅོ་ཅོ་འགྲོ་གི་འདུག་གཉེན་ཚན་འགྲོ་གི་འདུག་ཁོ་རང་ཏག་ཏག་ཐུག་ར། ཨ་ནི་ཅོ་ཅོ་ཁོ་རང་གི་ཅོ་ཚེ་པ་ལགས་ཁོ་རང་གི་འདུག་ཁོ་རང་ཨ་ནི་ང་ཚོ་ག་སྐད་ཆ་བཤད་མ་འདྲ་འདྲ་ས་མཚམས་ལ་འགྲོ་ཡང་ཆོག་མཆན་སུ་ལ་ཞུ་དགོས་ལབ་དུས་དེ་ལ་ནི་ཨ་ནི་ངེད་ཀྱི་ཆེ་བོ་ལ་ནི་སྐད་ཆ་བཤད་དགོས་ལབ་ནི་མིང་ཅན་ཅོ་ཅོ་གི་ཁ་ཐུག་ཁོ་རང་ཅོ་ཅོ་ཁོ་རང་ངོ་ཤེས་པ་དེ་ལ་འདི་སྐད་ཆ་བཤད་སོང་། ཁོ་རང་ཚང་མ་ཕར་ཚུར་ཚང་མ་ལས་བྱེད་རེད་འདུག་ལས་བྱེད་བེད་ཁོ་རང་སྡེ་བ་ལ་གཞུང་གི་ལས་བྱེད་འགྲོ་ཡིན་དུས་ར། ལས་ཀ་དཔེ་ལས་སླ་བོ་བསྒྲུབས་སོང་ང་ཚོ་ཡ། དངོས་གནས་ཁོ་རང་ཅོ་པད་མ་ལགས་མཉམ་དུ་འབྲེལ་བ་བྱས་སོང་ར། ཅོ་པད་མ་ལགས་དེ་དུས་ངོ་ཤེས་ཡོད་མ་རེད་བ། ཅོ་པད་མ་ཁོ་རང་གིས་ཨ་ནི་སེམས་ཁྲལ་མ་བྱེད་ལབ་སོང་ར། ཨ་ནི་ཅོ་པད་མ་འགྲོ་ན་ཁོ་རང་སྙིང་རྗེ་ངས་ཅིག་བརྙན་ཐུང་གཟིགས་ཀྱི་ཡོད་ས་རེད་ཡ། ཨ་ནི་དགའ་བོ་བྱེད་ཀྱི་འདུག་སྙིང་རྗེ། ཨ་ནི་ཅོ་པད་མ་ཁོ་རང་སྙིང་ཐག་པ་ཐུགས་རྗེ་ཆེ། ད་ཁོ་རང་གཉིས་ཆ་ལ་ཐུགས་རྗེ་ཆེ་ལབ་ཡ་རེད་བ། ཨ་ནི་དེའི་བརྒྱུད་ནས་ང་ཚོ་ད་སྙན་ཞུ་ཅིག་གཅིག་པུ་བྲིས་དགོས་ཁེལ་སོང་ར། སྙན་ཞུ་བྲིས་ས་མཚམས་ལ་འགྲོ་ཡ་ཡིན། ཨ་ནི་ང་རང་གི་མིང་སྤྲད། ཨ་དྷར་ཀར་གྱི་ནམ་བར་སྤྲད། འདི་བྱེད་རོགས། ཨ་ནི་ལམ་སང་ཁོ་ར་ཨ་ནི་ང་ཚོ་གི་ཆོག་མཆན་ཞུ་ར་འོན་ཏེ་གི་འདི་འགྲུབ་སོང་ཡ། ད་ལས་ཀ་ཞུ་ར་འོན་ཏེ་འགྲུབ་སོང་། ཨ་ནི་ཅོ་ཅོ་ཁོ་ར་གི་ལབ་སོང་ར། ད་ཁྱོད་རང་ཚོ་ཉི་མ་དྲུག་ཟེར་ལ་ད་གཏན་འཁེལ་ཤག་ལ་འགྲོ་ཡ་གི་ཡ། དུས་ཚོད་ཞུ་ར་འོན་ཏེ་ཏ་རིག་4། ད་ཕྱི་ཟླ་བརྒྱད་པ་གི་ཏ་རིག་4ལ་ཁྱོད་རང་ཚོ་འགྲོ་ཡ་རེད་ལ། ང་ཚོ་འགྲོ་བའི་སྐབས་སུ་ཏ་རིག་31་རེད་ཕྱི་ཟླ་བདུན་པ་ཏ་རིག་31་རེད་32་རེད་གཅིག་རེད་རོ། ཨ་ནི་ང་ད་དངོས་གནས་ཁོ་ར་དཔེ་ཨི་མོ་ཤ་ནལ་ཆགས་སོང་ཡ། ག་ཅི་ལབ་ན་འདི་དངོས་གནས་དཔེ་དཀའ་ལས་ཁག་པོ་རེད། ད་དེ་མིན་ངོ་མ་ཤེས་རྒྱུ་རོ་ཡིན་ན་རོ། ད་སྡེ་བ་གི་དཔོན་པོ་འདི་མཉམ་དུ་སྐད་ཆ་བཤད་སྟངས་དང་གཅིག་ཡོད་ར། ཡང་ཁོང་ཚོ་གིས་ང་ཚོ་ངོ་ཤེས་ཀྱི་མེད་ན་དཔེ་དཀའ་ལས་འཕྲད་ཀྱི་རོ། འོན་ཏེ་གི་སྟབས་ལེགས་པ་ཆེ་ལ་དངོས་གནས་ཁོ་ར་དཀོན་མཆོག་གི་གཟིགས་སྐྱོང་འགྲོ་ར། ཨ་ནི་ལས་ཀ་ཚང་མ་ལམ་འགྲོ་དཔེ་ཡག་པོ་རྒྱུགས་སོང་ར། ད་ཚང་མ་རེད་དང་སྙིང་རྗེ། ཅོ་ཅོ་ཁོ་རང་གཉིས་བཀའ་དྲིན་རེད་རོ། ཨ་ནི་ཅོ་པད་མ་འགྲོ་ཡིན་ན་སྙིང་རྗེ། ཨ་ནི་ང་ལ་ཡིག་ཆ་དེ་ལེན་ག་ཤོག་ལབ་ནས་སྐད་བཏང་སོང་། ཨ་ནི་ང་ར་ཕར་འགྲོ། ཅོ་ཅོ་ཁོ་ར་བྱེད་ག་ལ་ཡ་རེད། དམག་མི་མཉམ་དུ་སྐད་ཆ་བཤད་རོགས་བྱེད་འོ་ལབ་སོང་། ཡུ་ཊུབ་གི་ད་ཡུ་ཊུབ་གི་ཆེད་དུ་པར་འགྲོ་ཡ། བརྙན་ཐུང་ཞེ་པོ་ཞིག་ལེན་མ་ཐུབ་ན་ཡང་པར་གཅིག་ད་ངེས་པར་དུ་རྒྱ་ཆེ་སྤྲད་ཀྱི་ཡིན་ལབ་འགྲོ། ཨ་ནི་ང་འདི་གོ་བ་དང་དངོས་གནས་སེམས་པ་དགའ་སོང་། དེ་མིན་པར་མེད་ན་ཨ་ནི་ང་ཚོ་ས་མཚམས་ལ་འགྲོ་ཡ་ལབ་ད་དཔང་རྟགས་ད་མ་སོང་ན་སྟོན་མི་དགོས་འགྲོ་ཅིག་འདི་ཆ་དུ་འཇོག་ཚོགས་འདུག་རོ། མི་ལ་དེ་སེ་ཁ་མ་བཤད་ཀྱི་འགྲོ་ཆ་དུ་ཡང་འཇོག་ཚོགས་ཆེ་ད། འོ་དེ་གི་ཨ་ནི་ང་ད་བེད་ཁོ་ར་ཨི་མོ་ཤ་ནལ་ཆེ། ཅོ་ཅོ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལ་ལ་རེ་ལ་ཟེར་ད། འདི་རྗེས་ལ་ཁ་ཆེ་ད་ཨེ་འདྲ་ཨེ་འདྲ་བྱེད་ཕྱིར་བ་ད་ཉི་མ་ཏ་རིག་4དེ་སླེབས་ད། ཏ་རིག་4སླེབས་དུས་ཨ་ནི་ཞོགས་ཀའི་ཚེས་པ་10ད་དང་པོ་རེད་ད། ཏ་རིག་4ལ་ཨ་མ་དུས་ཚོད་ཅིག་ད་དུས་ཚེས་པ་10རེད་ང་ཚོ་ལྟ་ཡ་མ་རེད་ད། འདི་དུས་བཟང་འགྲོ་ཁྱེད་ཀྱི་རེད་དྲན་ཡོད་མ་རེད་ད་རོ། ཏག་ཏག་གུ་རུ་རིན་པོ་ཆེ་ཉིན་མོ་ལ་ཨ་ནི་ང་ཚོ་ལམ་འགྲོ་དུ་མ་ཟེར་ནས་ཤར་འགྲོ་དུས་ཡ་ཀྲུ་ཀྲིང་ནས་ཞོགས་པ་ཆུ་ཚོད་8པ་ནས་ཐོན་ཡིན་པ་ཞེ་པོ་སྔ་པོ་འགྲོ་མེད་རོ། ཞོགས་ཇ་ཞོགས་ལྟོ་ཟ་ཚང་མ་བྱེད་ཕྱིར་རོ། ཨ་ནི་འགྲོ་ཕྱིར་རོ། ཨ་ནི་ཁྱེད་རང་ཚོ་བརྙན་ཐུང་གཟིགས་ཡོད་ངས་བླུགས་ས་ཡིན་རོ། ཨ་ནི་ད་དང་པོ་ཉིད་ལ་འདི་སླེབས་ཀྱི་རེད་ད། ཀྲུ་ཀྲིང་ནས་ག་རེ་ཟ་ཀོ་པུ་སླེབས་ཀྱི་རེད། ཀོ་པུ་ནས་ཨ་ནི་བོ་ན་ལའི་ས་ཆ་སླེབས། དེ་ནས་དགེ་གླིང་ལ་ནི་ད་ང་ཚོ་ད་ས་ཆ་མཐའ་མ་འདིར་ད་གྲོང་གསེབ་མཐའ་མ་འདི་ཡོད། དགེ་གླིང་ལ་ནས་ས་ཆ་འདི་སླེབས་རེད། དགེ་གླིང་བར་དུ་ངས་སྔོན་མ་ལོ་གཉིས་རེ་གསུམ་རེ་ཅིག་གོང་ལ་ངེད་ཀྱི་བརྙན་ཐུང་བཟོས་རེད་ཡ། ང་ས་མཚམས་འགྲོ་གི་ལ་འདི་དུས་ང་ཚོ་ཡོད་མ་རེད་ད། ཞེ་པོ་ཞེ་པོ་ཧ་གོ་མ་རེད། ང་ད་ས་མཚམས་འགྲོ་ཆོག་ཆོག་རེད་དྲན་སོང་ཡ། རྗེས་ལ་ལྟ་དུས་འདི་མར་འདུག་ར། ཆོག་མཆན་དམག་མི་དང་ཚང་མ་གི་ཆོག་མཆན་དགོས་ཡོད་དུས་ར། ཨ་ནི་ཨེ་འདྲ་འདུག་རྗེས་ལ་ཧ་གོ་དུས་ཨ་ནི་ད་ལོ་ད་ལྡི་ལི་ནས་ཁོ་རང་ངེད་ཀྱི་འཆར་གཞི་བྲིས་ཡིན་པ་ད། ས་མཚམས་འདི་ལྟར་འགྲོ་ཐུབ་པ་བྱེད་ཀྱི་ལ་གནས་ད་གནས་རྩ་ཆེན་པོ་རེད་ར། ཡིན་པ་ཡིན་ན་ས་མཚམས་འདི་གཅིག་པ་གཅིག་རྐྱང་རྩ་ཆེན་པོ་རེད་དྲན་བྱས་རེད་བ། ང་རང་གིས་ཨ་ནི་ང་བཟའ་ཟླ་ང་གཉིས་གྲོས་བྱས་བྱས་རེད་བ། ད་ད་ལན་ད་འགྲོ་ཐོག་ཅིག་མོ་རང་ཡང་ཐེངས་མ་དང་པོ་རེད་བ། སྤྱིར་བཏང་ནས་དེ་ལ་འཛམ་གླིང་སྤྱི་བསང་ལ་རེད་བ། ཨ་ནི་ང་ཚོ་དེ་ཀྲུ་ཀྲིང་གི་མི་མང་ཆ་ཚང་ལ་འབྲུ་གུ་དང་བག་ཡ་མཆོད་རྟེན་རྩ་ཆེན་པོ་ཅིག་ཡོད་རེད་ཡ། བོད་དང་རྒྱ་མི་བོད་དང་རྒྱ་མི་ལ་དེ་སོ་རེད། བོད་དང་རྒྱ་གར་གྱི་ས་མཚམས་ལ་རེད་བ། ཀེ་པང་ལ་པཱས་ལབ་ད་ས་མཚམས་ཀྱི་མིང་ལ་དེ་ལ་མཆོད་རྟེན་ཅིག་ཆགས་ཡོད་རེད་ཡ། མཆོད་རྟེན་དེ་ལ་ཨ་ནི་ཕ་ནས་འཛམ་གླིང་སྤྱི་བསང་གི་དུས་ཚོད་ལ་རེད་བ། འཛམ་གླིང་སྤྱི་བསང་ང་ཚོ་དེ་ལ་མ་སླེབས་གོང་ནས་ད་ལམ་ཁ་ཊེན་ན་ཡོད་དུས་ཉི་མ་གཉིས་སྔོན་ལ་ཡ་འདི་ཆགས་རེད། ད་ལྡི་ལི་ལ་ཡོད་དུས་ཁོ་ར་ཡ་འཛམ་གླིང་སྤྱི་བསང་སླེབས་དུས་རེད་བ། ཨ་ནི་འཛམ་གླིང་སྤྱི་བསང་འགྲོ་ཚར་དུས་རེད་བ། ཨ་ནི་དེ་ཞིག་དཀའ་ལས་ཁག་པོ་འགྲོ་ཡིན་ས་རེད། ད་ས་མཚམས་འགྲོ་ད་ལྟ་དུས་ཚོད་ལ་དཔེ་དཀའ་ལས་ཁག་པོ་རེད་ལ་ཟེར་བ། འོན་ཏེ་ད་འཛམ་གླིང་སྤྱི་བསང་གི་དུས་ཚོད་ལ་འདི་ཆགས་དགོས་རེད་ས་ག་རེ་ས། བོད་ནས་ཚུར་ང་ཚོ་བོད་པ་སླེབས་ཀྱི་རེད་ཟེར་བ། ཆོས་བྱེད་ག་སླེབས་ཀྱི་རེད་ཟེར། མཆོད་པ་བྱེད་ག་སླེབས། ཞབས་བརྟན་བྱེད་ག་སླེབས། ཨེ་འདྲ་བྱེད་ཁ་འདོན་བྱེད་ག་སླེབས་བྱས་མཆོད་རྟེན་དེ་རེད་བ། གཅིག་པུ་ཅིག་རྒྱ་གར་ནས་ང་ཚོ་དེ་ཀྲུ་ཀྲིང་ནས་རོ་ཡུལ་མི་བྱེད་རོ་ཚང་མ་འདུག་ཅིག་ཕ་གི་ཕེབས་ཀྱི་ཡོད་ཟེར་བ། འཛམ་གླིང་སྤྱི་བསང་གི་དུས་ཚོད་ལ་ཚང་མ་ཏིས་ཅིག་འདི་ཏིས་ཅིག་འདི་ཡོད་ཟེར། ད་གུ་ཡངས་པོ་ལྷོད་ཡངས་ཚ་བོ་འདུག་ཡོད་ཟེར་བ། ཕར་ཕྱོགས་གཉིས་ཆ་ནས་སླེབས་འདུག་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་ནས་སླེབས་འདུག་རོ། ཨ་ནི་དམག་མི་ཡང་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་ནས་སླེབས་འདུག་རོ། འོ་འདི་གི་འདྲ་འདྲ་ཅིག་འདུག་རོ། ཨ་ནི་ག་རེ་ཆགས་སོང་ལབ་ན་ད་ང་སྐད་ཆ་ག་བ་ལས། ཨ་ནི་འོ་འདུག་ད་རྒྱ་གླིང་ལ་སླེབས། ཐ་མ་ད་ཆ་རྒྱ་གླིང་ལ་སླེབས། རྒྱ་གླིང་ལ་འདུག་འགྲོ་དུས་རོ། ཨ་ནི་དང་པོ་ཉིད་ལ་ཅེག་པོ་སི་ITBP ལབ་ར། ITBP གི་ཅེག་པོ་སི་ལ་བཀག་སོང་། ཨ་ནི་ང་ཚོ་ཡིག་ཆ་དེ་ཚོ་བལྟ་བྱས་སོང་། ཨ་ནི་ཁོ་རང་ཚོ་སྙིང་རྗེ་ད་ད་ལྟ་སར་ངས་འདི་པར་ཤོག་ར་སར་ཁོ་རང་གི་ཨོ་ཕི་སར་དེ་གི་སྙིང་རྗེ་ཆུ་བཀྱག་ཀོ་ཧྥི་བཀྱག་ཨ་ནི་ང་རང་གཉིས་ལ་དངོས་གནས་ཁོ་རང་ཊི་རིཊ་མེན་ཊི་ལབ་ར། VIP གི་ཊི་རིཊ་མེན་ཊི་རང་སྤྲད་སོང་། སྙིང་རྗེ་སྐད་ཆ་སྙན་པོ་བཤད། ང་ཚོ་ལྷོད་ལྷོད་བྱས་ནས་ད་ཆུ་ཚོད་ཕྱེད་ཀ་ཙམ་རིང་བསྡད་ཡིན་རོ། ཨ་ནི་སར་གྱི་ལས་ཨོ་ཕི་སར་གྱི་ཁ་ལ་སོ། ཁྱོད་རང་ཚོ་དང་ཏིས་ཅིག་དུས་ཚོད་ནང་སྐུ་ཅིག་སྒུག་རོགས་བྱེད་ཨ་ཟེར། ང་ཚོ་ཡང་སྒང་ལ་ཡང་སྒང་ལ་ད་མེན་འདི་ཡོད་ར། ག་ལེ་རེད། ས་མཚམས་ལ་དམག་མི་གི་འདི་ལ་ཆོག་མཆན་འདི་ཁྱོད་རང་ཚོ་རག་འདུག་རག་མི་འདུག་ང་ཚོ་འདི་ནས་འདི་བྱེད་ཀྱི་རེད་ཟེར་ར། ཨ་ནི་ང་ཤོག་གུ་ཅིག་ཡོད་ར། ཤོག་གུ་འདི་ངས་ཕར་སྤྲད་ར། ITBP ཨོ་ཕི་སར་ལ་སྤྲད་དགོས་ཡོད་དེ་ངས་སྤྲད། ང་ཆོག་མཆན་རག་སོང་ལབ་ཡ་ཡོད་ར། ཨ་ནི་ཁྱོད་རང་སེམས་ཁྲལ་མ་བྱེད་ལ་ཁྱོད་རང་ཚོ་ཆོག་མཆན་འདུག་ལ་ཟེར། ཨ་ནི་འགྲིག་ཤག་ལ་ཟེར། ང་ཚོ་ད་དོགས་པ་འོ་ར་མེད་ལབ་ཡ་ཡོད་ར། འོ་འདི་བྱས། ཨ་ནི་དངོས་གནས་ཁོ་རང་སེམས་པ་སྐྱིད་པོ་འདྲ་བྱས། ཁ་ལག་ཟ་ལ་ཟེར་སྙིང་རྗེ། ཁ་ལག་མེད་ལབ་ཡོད་ར། ད་ང་ཚོ་མགྱོགས་པོ་མགྱོགས་པོ་འགྲོ་དགོས་ཡོད་དོ་དོ་ཤེས་ར། ཨ་ནི་སྙིང་རྗེ། ཨ་ནི་ཨེ་འདྲ་ཨེ་འདྲ་བྱས་ཚོད། ཨ་ནི་ང་ཚོ་སྐད་ཆ་ཡག་པོ་བཤད། ཕར་ཚུར་གཉིས་བོད་སྐོར་ལ་སྐད་ཆ་བཤད། ཨ་ནི་སར་ཁོ་རང་ཡིན་ན་དཔེ་འདི་འདུག་དངོས་གནས་ཁོ་རང་སེམས་ཤུགས་དཔེ་འདུག་རྒྱ་གར་ལ་ཡོད། ཨ་ནི་ང་ཚོ་ཕར་ཚུར་སྐད་ཆ་བཤད་ཨེ་འདྲ་བྱེད་ཀྱི། དམག་མི་འདི་ཚོ་དཀའ་ལས་ག་འདྲ་རྒྱག་གི་ཡོད་མེད་ཁྱོད་རང་ཚོ་མཐོང་གི་རེད་ཟེར། ད་ཕར་འགྲོ་གི་ར། ལགས་འདི་ས་མཚམས་ལ་སླེབས་དུས་ཁྱོད་རང་ཚོ་མིག་གི་ཁ་ཡོད་ལ་ཡོད་མཐོང་གི་རེད་ལ་ཟེར། ཨ་ནི་འདི་ནས་ང་ཚོ་ཕར་འགྲོ་རེད། ད་ག་ལེ་རེད། ས་མཚམས་ལ་ད་འདི་ནས་ཀི་ལོ་མི་ཊར་ད་རྒྱ་གླིང་ནས་འགྲོ་ན་ཡ་རི་ག་འཛེག་བྱེད་རོ། གནམ་གཤིས་ཡང་བསིལ་རུ་བསིལ་རུ་འགྲོ་འདུག་ཡ། ཏིས་ཅིག་རི་མཐོ་ས་མཐོ་ས་དེ་སླེབས་དུས་རོ། རྒྱ་གླིང་ནས་ཀི་ལོ་མི་ཊར་4་འགྲོ་ཚར་ནས་ཨ་ནི་མཐའ་མ་ཐག་ཆོད་ད་ས་མཚམས་སླེབས་དུས་རོ། ས་མཚམས་དང་པོ་སླེབས་དུས་རོ། ཏིས་ཅིག་འདི་བྱས་ཞོ། གུས་བམ་འགྲོ་ཁ་ཆུ་ན་ང་ཚོ་ད་མེན་ལཱསི་སི་ཊོབ་བྱེད་རོ། དེ་ལ་ག་རེ་མཐོང་སོང་ན་དམག་མི་བཞི་མེ་མདའ་འོར་གྱིན་བསྡད་ཞོ་ཡ། ཕར་སི་ཊའིམ་ཡ་འདྲ་ད་ང་ཚོ་ཆེད་དུ་མེ་མདའ་འཁྱེར་བསྡད་ཀྱི་འདུག་ཨ་ནི་ང་ད་སེམས་པ་དགའ་ཡ་ཞོ། ད་this is it ལ་ད་འདི་ངེད་ཀྱི་ད་དམིགས་ཡུལ་དེ་འགྲུབ་སོང་དྲན་ཞོ། ཨ་ནི་འདི་གི་ཁོང་ཚོ་དང་ང་ལམ་སང་ངོ་ཤེས་ས་ཞོ། ཨ་ནི་ཕར་ཤོག་ལ་ང་ཚོ་སྦག་སྦག་ད་ག་ར་བཞག་ལ་ཟེར། ཨ་ནི་ང་ཚོ་མཉམ་དུ་འགྲོ་ཡིན་པ། ཨ་ནི་སར་ཁོ་ར་ལེབ་ཊི་ནན་པྲ་ཏིག་སར་ངས་པར་བཞག་ར། ཁོ་རང་གི་འདུག་སེ་སྙིང་རྗེ་འདི་བྱེད་ད་ག་ལེ་གི་ར། ང་ཚོ་ལ་ལམ་སྟོན་བྱེད་སོང་། དེ་ནས་འགྲོ་ལ་ཨ་ནི་ཁོང་ཚོ་གིས་ད་བསྡད་ས་འདི་ཚོ་ད་ཞུ་ཞུ་ནས་དྲག་ཡོད་མ་ཤེས་མ་ཤེས་པ་བྱེད་ར། ཡང་འདི་ཨིན་ཕོར་མེ་ཤན་འགྲོ་ཆེ་རེད་ཡ། རྒྱ་དམར་པོ་གཞུང་ར། རྒྱ་དམར་པོ་གཞུང་ལ་ཨིན་ཕོར་མེ་ཤན་འགྲོ་ཆེ་གི་འདི་ཞེ་དྲག་གཏིང་ཟབ་པོ་མ་ཤེས་པ་བྱེད་ར། དེ་ནས་འགྲོ་ར། ཨ་ནི་ལམ་ཁ་འདི་སྟོན་ཁོང་ཚོ་བསྡད་ས་འདི་མཐོང་བ་འདྲ་བྱེད་དུས་ཡ། ཨ་ནི་ད་དུང་ཏོག་ཙམ་འགྲོ་དགོས་འདུག་གོམ་པ་རྒྱག་བྱེད་ཡ། ཆུ་ཚོད་ཕྱེད་ཀ་འགྲོ་དགོས་འདུག་གོམ་པ་རྒྱག་འགྲོ་ར། མཆོད་རྟེན་བར་དུ་ར། ད་ས་མཚམས་ཏིག་ཏིག་བྱོས་ར། འདི་བར་དུ་ངས་འདི་ལ་པར་ཞིག་ཞིག་བྱུང་ཁྱེད་རང་ཚོ་ཡ་གཟིགས་གཟིགས་བྱེད་དུ་ར། ཨ་ནི་དང་པོ་ཉལ་དུ་ཚོར་སྣང་ཞེ་དྲག་སླེབས་མ་སོང་། ཇང་གལ་འདི་ཚོ་ནགས་འདི་ཚོ་ཏོག་ཙམ་ད་ནམ་རྒྱུན་ནས་ཀྲུ་ཀྲིང་མཐོང་བསྡད་རྒྱུ་འདི་ཚོ་འདྲ་བོ་འདྲ་བོ་རེད་ར། ཨ་ནི་མར་འགྲོ་དུས་མཆོད་རྟེན་འགྲམ་སླེབས་ར། ཨ་ནི་མཆོད་རྟེན་མ་སླེབས་གོང་ལ་ར། ཨ་ནི་འདི་འདུག་ཁོང་ཚོ་གིས་ད་ཕུང་པོ་བཞག་ཤོར་ར། ག་རེ་ཟ། སྔོན་མ་ཕྱི་ལོ་1962ལ་རྒྱ་མི་དེ་ཚོ་འདིར་སླེབས་འདུག་ག་ལེ་རེད། ད་འདི་ད་ལྟ་འདི་ཀེ་པང་ལ་པཱས་ཀྱི་ས་མཚམས་ཞིག་ཏུ་དངོས་གནས་ཁོ་ར་དཔེ་ཉེན་ཁ་ཆེ་བོ་རེད་འདུག་ག་རེ་བྱས་ལབ་ན་ར། ད་འདི་ས་ཆ་འདི་ལ་ཁོ་རང་གིས་འགྲེལ་བཤད་རྒྱག་སོང་བ། འདི་ལེབ་ཊི་ནན་གྱིས་འགྲེལ་བཤད་ག་རེ་རྒྱག་སོང་ལབ་ན་ར། འདི་ས་ཆ་འདི་ལ་གངས་ཆེ་བབས་ཀྱི་མ་རེད་ཟེར་བ། གངས་ཆེ་བབས་ཀྱི་མེད་དུས་ས་ཆ་འདི་དངོས་གནས་ཉེན་ཁ་ཆེ་བོ་ཆགས་བསྡད་འདུག་གཞན་པ་ད་ད་ལྟ་རྟ་དབང་ཕྱོགས་དེ་བ་དང་ལ་དྭགས་ཕྱོགས་དེ་བ་ན་གངས་འགྲོ་ཡོད་དུས་ཡང་དུས་ཕྱིས་དམག་མི་ལ་གོམ་པ་རྒྱག་ལས་དཀའ་ལས་འཕྲད་ཀྱི་རེད་བ། གངས་རི་མཐོན་པོ་ས་ཆ་མཐོན་པོ་ཡིན་དུས་རེད་བ། ད་དེ་ས་ཆ་དེ་དོག་མོ་ཞེ་དྲག་མི་འདུག་རེད་བ། ཕ་ནས་རྒྱ་ནག་ནས་སླེབས་ཆོག་ཆོག་འཛུལ། རྒྱ་ནག་ལ་སོ་རི་བོད་ནས་ཚུར་འཛུལ་ཆོག་ཆོག་འདུག་ད་དཀོན་མཆོག་གསུམ། འོན་ཏེ་གི་དཔེ་ཉེན་ཁ་ཇོ་ཆགས་འདུག་ས་ཆ་དེ་དཔེ་སེན་སི་ཊིབ། ད་ད་ལྟ་དུས་ཚོད་ལ་དཔེ་སེན་སི་ཊིབ་ཅིག་འགྲོ་འདུག་ཨི་ཤུ་ཅིག་ཡ། དེ་མིན་བརྙན་དང་ཚང་མ་ལེན་ཆོག་གི་ཡོད་ས་ར་སྔོན་མ་དུས་ཚོད་ཅིག་ལ་ར། ད་ད་ལྟ་ཨོ་ཕི་སར་གྱིས་ད་ཁོ་རང་ཚོ་ཁྲིམས་དམ་དམ་དུ་བཏང་ཞིག་ད་དེ་ཡག་པོ་ར། རྒྱལ་ཁབ་ཀྱི་འདི་ཆེད་དུ་ཡག་པོ་ར། ས་མཚམས་ཀྱི་ཆེད་དུ་ཡག་པོ་ར། འོན་ཏེ་གི་དམག་མི་དེ་ཚགས་པ་ཉིན་མཚན་མེད་པ་སྙིང་རྗེ་ཕ་གི་ལ་བསྡད་ཀྱི་འདུག་ད་དཀའ་ལས་རྒྱག་ནི་ར། དངོས་གནས་ཁོ་རང་ང་རང་ད་མིག་ཆུ་ཤོར། ང་རང་སྐྱེ་དམན་ཡང་སྙིང་རྗེ་དཔེ་ཨི་མོ་ཤི་ནལ་ཆེ་ཤོར། ཨ་ནི་ང་རང་ཉིད་ལ་འདི་ངས་འདི་ཁ་ལས་རེད། ང་རང་ཉིད་ལ་གཅིག་ཁོང་ཚོ་གི་ཊི་རིཊ་མེན་ཊི་སྤྲད་སྟངས་བརྗོད་ར། VIP གི་ཊི་རིཊ་མེན་ཊི་སྙིང་རྗེ། སེམས་པ་ཨེ་འདྲ་སྐོར་འདི་བྱས་ཡ་བྱོས། ཨི་མོ་ཤི་ནལ་བྱས་ཡ་བྱོས། ང་ཚོ་ཨེ་འདྲ་སྤོབས་པ་མཐོང་གི་ཐོག་ཆགས་དགོས་ཡ་མི་འདུག་སྙིང་རྗེ། ཁོང་ཚོ་ཨེ་འདྲ་བྱེད་སྟངས་ང་ཚེ་རེ་བྱོས། རྦད་ཁོ་ར་ང་ཚོ་ལ་རྦད་ཁོ་དཔོན་པོ་གི་ཊི་རིཊ་མེན་ཊི་བྱོས་ར་ཨེ་འདྲ་རུ་སྤྲད་སོང་སྙིང་རྗེ། འགྲེལ་བཤད་རུ་རྒྱག་བྱོས། ཨ་ནི་འདི་རོ་བཞི་དག་ས་བྱོས་ར། འོང་འདི་སྔོན་མ་1969་ཕྱི་ལོ་1962་ལ་རྒྱ་མི་དང་རྒྱ་མི་ཚུར་འཛུལ་སླེབས་དུས་ར། རྒྱ་མི་ཚུར་འཛུལ་ནས་སླེབས་དུས་ཨེ་འདྲ་ཆ་བཞག་ག་ལེ་ར། ཨ་ནི་ཡུལ་མི་ཡོད་ར། དགེ་གླིང་གི་ཡུལ་མི་གི་དམག་མི་ལ་རྩིས་སྤྲད་དོ། དམག་མི་ལ་འདི་བྱེད་དུ་ཨིན་ཕོར་མེ་ཤིན་སྤྲད་དུས་ར། ཨ་ནི་དམག་མི་འདི་བྱེད་ག་ལེ་ཤི་ཁར་སོ། དམག་མི་བཞི་གི་ཡོད་ཆུ་ཚོད་8་བཀག་བསམ་བློ་བཏང་དང་། དམག་མི་ད་ལྟ་ཤི་རྒྱུ་བཞི་ཡོད་ར། ཁོང་ཚོ་གི་ད་སོ་སོ་ད་ཁ་ལོག་ར། ད་རྒྱལ་ཁབ་ཀྱི་དོན་དུ་ར་འདི་འདྲས་ཕའིཊ་བེག་བྱེད་དུ་ད་སྙིང་རྗེ། ཨ་སམ་ནས་ཡིན་ས་རེད། ད་ད་ལྟ་ང་གསལ་པོ་བཤད་མེད་ར། ཨ་ནི་དམག་མི་བཞི་གི་ད་ཆུ་ཚོད་8་བཀག་རེད་ས། རྒྱ་མི་ད་ཕ་ནས་རྒྱ་མི་ནས་ཡ་དམག་མི་ར། རྒྱ་མི་དམག་མི་ང་ཚོ་ད་བོད་ནས་ཚུར་སླེབས་རྒྱུ་དམག་མི་ཡོད་ར། རྒྱ་མི་དམག་མི་རང་ཡིན་གྱི་ར། ཆུ་ཚོད་8་ཐམ་པ་བཀག་ཟེར་ར། ཨ་ནི་རྗེས་ལ་ད་ག་རང་ལ་ད་བོ་ཌར་འགྲོ་ཆ་འདུག་ར། ཨ་ནི་དེ་མ་ཟད་ར་ཁོང་ཚོ་ད་དུང་རྒྱ་མི་ཨེ་འདྲ་སྐད་ཆ་འདུག་ར། སྔོན་མ་ཀོ་པུ་ལའི་ས་ཆ་སུ་ད་ད་ལྟ་ང་ཚོ་ཀྲུ་ཀྲིང་ལ་ཡར་རྒྱལ་བ་དང་ར་གྲོང་གསེབ་དང་ཤོས་སླེབས་དུས་དེ་ལ་ཁོང་ཚོ་ཟླ་བ་གཅིག་རེད་གཅིག་བསྡད་རེད་ལ་ནི་རྒྱ་མི་དམག་མི་ཨེ་འདྲ་རུ་གཏམ་འདུག་ར། ཨ་ནི་ཕྱི་ལ་རྒྱ་གར་ཡོང་དུ་དམག་རུ་ཤོར་རེ་ཆི་ཆུ་ར་ཁོང་ཚོ་པི་དོ། འོན་ཏེ་དེ་མིན་དེ་ཀོ་པུ་ལའི་ས་ཆ་དང་ཀྲུ་ཀྲིང་ཆ་ཚང་ཟ་ཚར་ཡོད་གི་རེད། ད་འདི་གི་ག་ལེ་རེད་རྒྱ་མི་གི་ར། འོན་ཏེ་དཔེ་ཡག་པོ་ཆགས། ད་དེའི་དུས་ཚོད་ལ་ཕའིཊ་བེག་བྱས་འདི་བྱས་བྱས། ཨ་ནི་ཁར་ས་ཁོང་ཚོ་གི་ད་ད་ལྟ་མེ་མོ་རི་ཡལ་ད་ཁོང་ཚོ་གི་ད་དྲན་རྟེན་ཆེད་དུ་ར། སྤྱི་ཟླ་ག་ཚོད། ཕྱི་ཟླ་11་གི་ཏ་རིག་16་ལ་ར་ཁོང་ཚོ་གི་དུས་དྲན་ཡོད་དཔེ་སྲུང་བརྩི་བྱེད་དགོས་ས། འདི་དུས་དཔེ་དྲག་གི་འདི་དུས་ང་ཚོ་བརྙན་འགྲོ་ལེན་ན་ཡག་པོ་ལེན་ཆོག་གི་རེད་མདོག་མདོག་བཤད་སོང་ཡ་ལེབ་ཊི་ནན་གི་ར། ད་ད་ལྟ་དུས་ཚོད་འདི་ལ་དཔེ་སེན་སི་ཊིབ་ཡོད་དུས་ཡ། བརྙན་མ་ལེན་རོགས་བྱེད་ལ་སྙིང་རྗེ། ཨ་ནི་ང་ཚོ་ཁ་པར་དང་ཆ་ཚང་སྒང་ལ་བཞག་བཞིན་པ། ཨ་ནི་ཁོ་རང་ཚོ་ངོས་ནས་སྙིང་རྗེ་ཀེམ་ར་ཡག་པོ་ཞིག་འདུག་ར། འདི་ནས་པར་བརྒྱབ་ནས་བྱེད་བྱེད་ར། ཨ་ནི་ཨེ་འདྲ་ཨེ་འདྲ་བྱེད་བྱེད་ར། ད་དང་པོ་ཉིད་ལ་ཕུང་པོ་བདག་དགོས་དེ་མཐོང་སོང་ར། དེ་ནས་ཡར་འཛེགས་ར། ཨ་ནི་མཆོད་རྟེན་སླེབས་དུས་དངོས་གནས་ཁོ་ར་ཨ་ནི་སེམས་པ་རང་བཞིན་གྱིས་ཡ། སེམས་པ་སྐྱོ་སྐྱོ་ཡ་ལོག་ར། ད་སེམས་པ་དགའ་ཡ་ལོག་ར། མིག་ནས་མིག་ཆུ་རུ་ཤོར་སོང་ཡ། ཨ་ནི་ག་ཅི་ལབ་ན་སོ་སོ་ཕ་ཡུལ་ར་ད། ཨ་ནི་འདི་ལམ་ཁ་འདུག་ར། ངེད་ཀྱིས་པར་ཤོག་ཁྱེད་རང་ཚོས་ད་ག་རང་ཕར་ཕྱོགས་བརྒལ་ཚར་ན་ང་ཚོ་ད་བོད་རེད་ད། ཨེ་འདྲ་འགྲོ་ཆོག་ཆོག་ཉི་མ་སིལཀ་རུཊ་ད་ག་རང་སླེབས་ད། ད་ཚོང་བར་ཊར་སིས་ཊེམ་ཡ་བོད་ནས་སླེབས་དུས་ཡ་འདི་ནས་ལམ་ཁ་ད་ག་རང་སླེབས་སྐོར་སླེབས་དུས་ར། དངོས་གནས་ཁོ་ཨེ་འདྲ་ཚོང་དུ་རང་བཞིན་གྱིས་ཡ་ང་ཚོ་འཇིགས་མེད་ཆོས་སྒྲོན་ད་མིག་ཆུ་ཤོར་མིག་ཆུ་བཏང་སྙིང་རྗེ་སེམས་པ་སྐྱོ་ཆེ་རེད་ད། འདི་མཐོང་དུས་ས་ཆ་མཐོང་དུས་རང་བཞིན་གྱིས་ཡ་ད་ང་ད་དམ་ཉན་འདི་ཆ་གི་རེད་དྲན་མ་སོང་དཀོན་མཆོག་གསུམ། ང་རྒྱལ་དར་འདི་འཁྱེར་འགྲོ་གི་ཡིན། རྒྱལ་དར་སྟོན་གི་ཡིན་ལ་རོ། ང་ད་སྐད་རྒྱག་མཁན་གྲོགས་བཟང་པོ་ཞིག་རྒྱ་ནག་ལ་ཡ་གཅིག་ཡོད་ཚིག་ཚོགས་ཚོགས་ལབ་ཡ་ཨེ་འདྲ་འདུག་སྐད་རྒྱག་མཁན་གྲོགས་སུ་ཡ་ཡ་ལྐུགས་པ་འགྲོ་མཐོང་བཟང་པོ་ཞིག་ཨེ་འདྲ་ཕྱིན་ནས་ཡ་དམིགས་བསལ་ཁྱད་པར་འགྲོ་མ་རོ། དྲང་པོ་ཞིག་སེམས་པ་ནང་ལོགས་ཨེ་འདྲ་དྲན་སོང་ཕར་མཐོང་དུས་རླུང་ལངས་ཡ་བྱོས་གཅིག་ཁོང་ཁྲོ་སྡུག་ཅག་ཟ་ཡ་བྱོས་ང་ཨེ་འདྲ་འགྲོ་ཡོད་མ་རེད། ད་ལྟ་བ་ཨེ་འདྲ་ཁྱེར་ནས་ཡ་ད་རྒྱལ་དར་དེ་གཡུག་རྒྱལ་དར་དེ་སྟོན་ཨེ་འདྲ་ཕྱིན་ནས་དེ་ངས་100%ང་རང་དེ་སྒྲིག་གྲ་སྒྲིག་བྱེད་ཚར་བ། རྒྱལ་དར་འཁྱེར་དགོས་རྒྱུ་མཚན་ད་ག་ར་ར། ཨ་ནི་ཕ་གིར་འགྲོ་ཨ་ནི་རྒྱལ་དར་འཁྱེར་བྱས་པར་བརྒྱབ། རོ། ད་ག་ནང་བཞིན་ང་ཚོ་རྒྱ་གར་རྒྱལ་དར་ཡང་འཇུས་བྱས་པར་རྒྱབ་མཆོད་རྟེན་དེ་ལ་མཆོད་རྟེན་དེ་ད་འདི་བྱེད་ཀྱི་འདུག་ཨ་ནི་རྗེས་ལ་ཨ་ནི་ལེབ་ཊི་ནན་སར་གྱི་ལེབ་ཊི་ནན་གྱི་འདི་བྱེད་ཚོ་ག་ལེ་རེད། ང་ཚོ་བོད་ངོས་ཕྱོགས་སྟོན་དེ་ཡར་ཀླུང་གཙང་པོ་རོ། ཡར་ཀླུང་གཙང་པོ་ངོས་ཕྱོགས་སྟོན་སོང་རྒྱང་ཤེལ་སྟོན་སོང་། ཨ་ནི་ཁྱེད་རང་ལྟ་དང་ལ་ས་ཕར་ཕྱོགས་དེ་བོད་རེད་ཟེར་རོ། ཨ་ནི་གཅིག་ལྟ་ཡིན་པ། བོད་ངོས་ཕྱོགས་གཅིག་མཐོང་དུས་དཀོན་མཆོག་གསུམ་རོ། ད་བོད་མཐོང་གི་རེད་ད་བསམ་དང་འདུག་རོ། ཡིན་ད་བོད་འགྲམ་ལ་གཅིག་ལམ་ཁ་ད་མཐོང་གི་རེད་ད། ཡིན་ནའི་ད་མངོན་སུམ་གྱི་ད་རྒྱང་ཤེལ་ནས་མཐོང་དུས་ད་དཀོན་མཆོག་གསུམ་རོ། སེམས་པ་ཨེ་འདྲ་སྡུག་ཅག་ཁ་ལོ་དགའ་སུ་ལོར་ད་སྐྱོ་སུ་ལོར་ད་ག་དེ་ཚོར་སྣང་དེ་ངས་འགྲེལ་བཤད་རྒྱག་ཐུབ་ས་མ་རེད། དེ་འདྲ་ཆ་ཡ་བྱོས་འགོ་ཚུགས་རོ། གཅིག་པ་གཅིག་གི་ངས་འཇིགས་མེད་ཆོས་སྒྲོན་ལྟ་ལས་ཨ་ནི་མོ་ལྟ་དུས་མོ་ལྟ་དངོས་གནས་ཁོ་རང་མིག་ཆུ་བཏང་སོང་སྙིང་རྗེ། ཨེ་འདྲ་ཆ་ང་རང་སྙིང་རྗེ་ད་སེམས་པ་ཨེ་འདྲ་དགའ་སྐྱོ་ལོར་ད། སོ་སོ་ཕ་ཡུལ་དུ་དངོས་གནས་ཁོ་རང་འདྲ་གི་མི་འདུག་རོ། ཨ་ནི་སྤྱིར་བཏང་ད་འདི་ས་ཆ་དེ་ང་ཚོ་ད་ལྟ་བསྡད་ས་དེ་ཆ་ཚང་སྔོན་མ་བོད་ཀྱི་ཆ་ཤས་ཅིག་ད་རོ། ཡིན་པ་ནི་ད་ད་ལྟ་བོད་དངོས་གནས་ཕར་ཕྱོགས་ནས་བོད་བརྩི་གི་ཡོད་དུས་རོ། དངོས་གནས་ཁོ་རང་ཚོར་སྣང་མ་འདྲ། ཁོང་ཚོ་གིས་ད་ད་ལྟ་རྒྱ་མི་དེ་ཚོ་གིས་ད་ལམ་ཁ་འགྲོ་བཟོས་ཞེའུ་ཆེ་ཞིག་ནས་ང་ཚོ་རྒྱ་གར་གྱོང་གི་ཡོད་མ་རེད་ད། བ་ར་བར་རེད་ད་ལབ་ཆོག་ལམ་ཁ་ཡག་ཐག་ཆོད། ཊ་ན་ཊན་ཡག་ཐག་ཆོད། ད་ལྟ་ཡར་རྒྱས་བཏང་སྐོར་དང་བཏང་དང་བཏང་བཞིན་པ་ཧའི་ཝེ་བཟོས་སྐོར་དང་རྒྱ་ནག་གི་ཞུ་བཟོས་དང་གཅིག་པ་གཅིག་གི་ཀྲུ་ཀྲིང་ནང་འགྲོ་སྐོར་དང་འོ་འདི་ཁྱོད་རང་ཚོ་ལ་ལབ་འདོད་བྱུང་སོང་ར། ཡང་ཁ་ཤས་དྲན་གྱི་འདུག་ཨ། བོད་ནང་ལ་ཞུ་བྱེད་ཀྱི་འདུག་ཡ། རྒྱ་མི་འདི་ཚོ་ཞུ་བྱེད་ང་ཚོ་འདི་ལ་བྱེད་དགོས་མ་རེད་དྲན་གྱི་ཡོད་ན་ར་ནོར་རེད་རོ། ང་ཚོ་འདི་བ་ལ་ད་དངོས་གནས་སྐོར་ད་འདི་དཔེ་འདུག་ད་དངོས་གནས་སྐོར་ར་ད་ད་ལྟ་འཆར་གཞི་ལེགས་ར་ཧང་སང་ཡ་འདུག་ད་རྗེས་མ་ཀྲུ་ཀྲིང་ས་ཆ་དེ་དངོས་གནས་སྐོར་ཧང་སང་ཡར་རྒྱས་ཆེན་པོ་ཆེ་ར་དངོས་གནས་འགྱུར་བ་ཆེན་པོ་ཐེབས། ད་ད་ལྟ་དེ་ཅིག་སེན་སི་ཊིབ་ཨེ་རི་ཡ་ཡིན་དུས་རོ། ཨ་ནི་དམག་མི་ནས་ད། ཁོ་རང་ཚོ་གི་ཨོ་ཕི་སར་ཕྱོགས་ནས་ཡང་འཆར་གཞི་དཔེ་ཡག་པོ་བཏིང་གི་འདུག་ད་ལུང་པ་ཡར་རྒྱས་བཏང་ཡག་ཆེད་དུ་ར། ད་འདི་ཡག་པོ་ར། ལུང་པ་ཡར་རྒྱས་འགྲོ་ན་རང་བཞིན་གྱི་ད་ར། འདི་ཚགས་ཚུད་པོ་འགྲོ་ཆགས་བྱས་ན་རྒྱ་མི་མིག་ཚ་འདི་ར་ཕ་ནས་ར། བྱེད་ཐབས་མེད་རྒྱུ་བྱེད་མེད་རྒྱུ་བྱེད་ཀྱི་ར། ཨ་ནི་གཅིག་འདི་ཞུ་འདོད་བྱུང་སོང་། ད་རྒྱ་གླིང་ནས་ར་ང་ཚོ་གཅིག་མཐོང་གི་འདུག་ད་ལྟ་འདི་ག་ལེ་རེད། ཝ་ཊར་ཕོལ་ལེ་ར། ཆུ་མར་ཚར་འདི་གི་བབས་འདི་གི་ར། ཝ་ཊར་ཕོལ་ཐག་རིང་མོ་ནས་གཅིག་མཐོང་གི་འདུག་ར། བི་ཤིང་ཕྱོགས་ལ་ར། འོ་འདི་དངོས་གནས་འཇིགས་མེད་ཆོས་སྒྲོན་ལགས་སོ་དེ་བོད་སྔོན་མ་དེ་སྔོན་ཆད་ལ་རྒྱ་མིའི་བི་ལོག་གར་ཅིག་མོ་གིས་སྟོན་དུས་ཙམ་པ་མཐོང་སོང་། མེ་ཏོག་རྫོང་གི་ར། ད་ལྟ་ཁ་ཁྲིར་རང་རེད། རི་གཅིག་རྒྱབ་ལ་བོད་རེད་ར། དེ་ནས་སྟོན་ཤོག་ལ་ད་ངས་འདིར་བཞག་གོ་ར། ཁྱོད་རང་ཚོ་གཟིགས་དང་། དངོས་གནས་ཁོ་ར་ཝ་ཊར་ཕོལ་ད་ག་རང་འདྲ་པོ་མཐོང་འདུག་ད་ཡིན་མིན་དེ་ངས་ལབ་ཐུབ་མ་ར། དཀོན་མཆོག་གསུམ། ད་རེད་ལབ་ནས་འགྲིག་ཤག་ག་ཅི་ལབ་ན་གཅིག་པ་གཅིག་རྐྱང་མཐོང་འདུག་ད་ཨ་ནི་ངེད་ཀྱི་བི་ཌིའོ་ང་རང་གིས་གཅིག་རྒྱག་ཡོད། མོ་གིས་རྒྱག་གི་འདུག་ཁྱོད་རང་ཚོ་ཀམ་པེར་བྱེད་དེ་ད་དཔེ་འདྲ་པོ་འདུག་ར། ཆུ་ནི་གཅིག་པ་ར། ཡར་ཀླུང་གཙང་པོ་གཅིག་པ་ཡིན་འདུག་ར། ཨ་ནི་ད་ངེད་ཀྱིས་སྐད་ཆ་བཤད་ཡོད་རྒྱུ་མང་ཅིག་བཤད་ཡིན་ར། ཨ་ནི་ཚང་མ་ད་ག་ལེ་རེད། ག་ལོར་ད་ཁྱོད་རང་ཚོ་ལ་ངེད་ཀྱིས་ད་གཙོ་བོ་བྱེད་ར། བོད་ས་མཚམས་སྟོན་གྱི་ལབ་ནས་བརྙན་ཐུང་བཟོ་གི་ལབ་ནས་ཡོད་འདི་བྱུང་མ་སོང་ར། ཡིན་པ་ཡིན་ནས་ད་ང་རང་པར་དང་འདི་ཚོ་ཐོབ་པའི་དུས་ཁྱོད་རང་ཚོ་མཐོང་ཡོད་རེད། ད་ཏིས་ཏིས་ཏིས་མཐོང་ཡོད་རེད་ར། ཨ་ནི་ཚོར་སྣང་ག་འདྲ་སླེབས་མོ། ད་ང་རང་འགྲོ་ན་དཔེ་སྤོབས་པ་ཆེན་པོ་ཡོད། སེམས་པ་གཅིག་ཡོད། ད་དངོས་གནས་ཁོ་ར་དངོས་གྲུབ་ཐོབ་ཀྱི་འགྲོ་ཚོར་བ་སླེབས། ད་ག་ལོར་ད་སོ་སོ་ཕ་ཡུལ་མཐོང་དུས་ར། ཕ་ཡུལ་བོད་ལབ་དེ་འདྲ་མི་འདུག་དཀོན་མཆོག་གསུམ། ཨ་ནི་ང་རང་ངར་ས་དངོས་གནས་ཁོ་ར་ད་རྒྱ་མི་བ་ལ་ཡོད་ལ་ར། རྒྱ་མི་རྐྱང་རྐྱང་རེད་དྲན། ད་དབང་དུ་ཕ་ཆོས་ད་ག་ལོར་ད་ག་ལེར་ད་ལིར་བྱེད་མཁན་དེ་ཚོ་ར། འོ་འདི་གི་རང་བཞིན་གྱི་ད་ཁྲག་ཚོགས་དྲུག་ཆ་ཡ་འཇོག་ད་ས་ཆ་མཐོང་བ་དང་གཅིག་ཡོད། སྐད་ཆ་ཚིག་ཚོགས་ཚོགས་འདྲ་ལབ་ཡ་གི་ད་འདི་ལས་ཡོད་འཇོག་ཁོ་ལ་སེམས་ཤུགས་སླེབས། ཨེ་འདྲ་རུ་ཕྱིན་མེ་མདའ་ཁྱེར་ན་ཁྱེར་ལབ་ཡ་འཇོག་ཨེ་འདྲ་རུ་ཚོར་སྣང་ཤུགས་ཆེན་པོ་ཅིག་སླེབས་སོང་ཡ། ཨ་ནི་གཅིག་ག་ལ་བསམ་བློ་བཏང་དུས་སྙིང་རྗེ་རྒྱ་དམག་མི་དེ་ཚོ་དངོས་གནས་ཁོ་ར་ཧང་སང་འདུག་འདི་ཧེ་ཊི་སི་ཨོཕ། དམག་མི་སུ་ཡིན་ན་ར་ཧེ་ཊི་སི་ཨོཕ་འགྲིག་ཡོད་ར། དངོས་གནས་ཁོ་ར་ཁྱོད་རང་ཚོ་དངོས་གནས་ལས་ཀ་ཧ་ལས་རེད་ཤག་ར། ཨ་ནི་རྒྱལ་ཁབ་ཀྱི་དོན་དུ་ད་སྙིང་རྗེ། ང་ཚོ་འགྲོ་ཡིན་ན་ད་མི་སྐྱ་འདི་ར་ད་སི་ཝི་ལི་ཡན་ཟེར་དུས་དཔེ་སྐྱིད་པོ་རེད། ད་ད་དུང་དཔེ་འཐུས་ཤོར་ཕྱིན། ང་ཚོ་ཆོན་འགྲོ་གི་རེད། ད་འཐུས་ཤོར་འོས་མང་པོ་འགྲོ་ར། ཁྱོད་རང་ཚོ་དངོས་གནས་རྒྱལ་ཁབ་སྲུང་སྐྱོབ་བྱེད་ཆེད་སྙིང་རྗེ་ཉིན་མཚན་མེད་པ་དཀའ་ལས་རྒྱག་ནས་ར། ཚང་མ་ལ་འདི་འགྲིག་ཡོད་ར། བིག་སེ་ལུཊ་ཡོད། དངོས་གནས་ཁོ་ར། ཁོ་ཚོ་རུ་ནས་སྙིང་རྗེ་ཤིང་སྡོང་སྒང་ལ་ཡིབ་ནས་ཡར་ལངས་ནས་ཡོད་བེད་ཁོ་ར། ཨ་ནི་ཀི་ལོ་ག་ཚོད། ཀི་ལོ་10ཟིན་འདྲས་ད་སོ་གཟུགས་པོ་ལ་གྱོན་བྱས་འདྲས་བསྡད་འདུག་ར། བསམ་བློ་བཏང་འདུག་ར། ཉི་མ་ཉིན་གང་འདི་འདྲས་ལངས་དགོས་ཡོད་དུས་སྙིང་རྗེ་རེད་ཟེར་ར། ཨ་ནི་ཚང་མ་ག་རེ་ཆེད་དུ་བྱེད་དགོས་རེད། ད་རྒྱལ་ཁབ་ཆེད་དུ་བྱེད་དགོས་ར། ཨ་ནི་རང་བཞིན་གྱི་གཅིག་ལས་ད་སོ་སོ་རྒྱལ་ཁབ་ཀྱི་ཆེད་དུ་ར། གཅིག་ཁོང་ཚོ་བརྒྱུད་ནས་ར་དངོས་གནས་ཁོ་ར་སེམས་ཤུགས་རང་བཞིན་གྱི་ད་ཐལ་བ་འདྲ་བོ་ཅིག་སླེབས་སོང་ལབ་ནས་འགྲིག་ཟེར་ར། སྔོན་མ་ཤི་རྒྱུ་དེ་ཡར་ལངས་སེ་ལས་ཞོ། ཤི་རྒྱུ་ལབ་ན་ཡ་རྦད་དེ་ཡོད་མ་རེད། རྒྱལ་ཁབ་དེ་ད་ཨོཕ་ཀོར་སི་མེ་མདའ་མདེའུ་ཟེར་གྱི་ལས་ངན་རེད་མ་རེད། ད་དུས་ཚོད་སླེབས་ན་བ་ཟེར་གྱི་རེད། ད་ད་ལྟ་བརྙན་ཐུང་ནང་ལ་ཁ་རྒྱག་པ་སྟོང་པ་བཤད་ཆོད་ད་ཡོད་མ་རེད་ར། ཡིན་ནའི་ད་རྒྱལ་ཁབ་དེ་ནམ་ཡང་དྲན་པ་བརྗེད། དུས་ནམ་ཡང་དྲན་པ་བརྗེད་ཀྱི་མ་རེད། དེ་འདྲ་སོང་ཙང་ངས་རྒྱལ་དར་འདི་འཁྱེར་ར། ག་རེ་ལབ་ནས་ལབ་ལབ་ཡིན་ནོ་ཡ། ཨ་ནི་ད་གཙོ་བོ་དེ་འོན་འདིར་ད་འོན་འདི་ལབ་དུས་བྱུང་སོང་ར། ད་ག་ནང་བཞིན་རི་ཅིག་འདུག་ད་ད་ལྟ་དཀྱིལ་མ་ལ་རི་ཅིག་འདུག་ད་འདི་ལ་འབྲུག་ནས་བླ་མ་ཅིག་ཕེབས་རེད་ཟེར་ར། ད་འདི་ཨོ་ཕི་སར་ཁོ་རང་གི་རོགས་པ་ཞིག་འདུག་ཁོ་གིས་འགྲེལ་བཤད་རྒྱག་སོང་ར། ཨ་ནི་འབྲུག་བླ་མ་གི་འདི་དཔལ་ལྡན་བླ་མ་གི་ཕ་གི་ཅིག་སྐུ་འདྲ་འདྲ་བོ་ཅིག་བཞེངས་ཡོད་ཟེར། ད་དགོན་པ་འདྲ་བོ་ཅིག་ཡོད། འོ་འདི་དཔེ་རྩ་ཆེན་པོ་རེད་ཟེར། ད་འདི་ནས་ཆུ་ཚོད་2འགྲོ་གི་རེད་ཟེར། ཡང་འདིའི་ཆེད་དུ་ཡང་ཆོག་མཆན་ཞུ་དགོས་རེད་ཟེར་ར། གཅིག་པ་གཅིག་རྐྱང་ཕ་ནས་ག་ཅིག་ཆོག་མཆན་མ་ཞུ་ན་རྒྱ་མི་འདི་ཚོ་འདིར་བསྡད་ཡོད་རེད་ཟེར་ར། ཌྲོན་འདྲ་མ་བཏང་ར། ཨ་ནི་ཌྲོན་ནས་ས་ཆ་འདི་ང་ཚོ་ལ་ཧམ་པ་བཤད་ལི་རེད་ཟེར་ར། རྒྱ་མི་འདི་ཚོ་དཔེ་ཧམ་པ་ཚ་བོ་རེད་འདུག་ཨ་ནི་འདི་རྒྱ་གར་དམག་མི་ཚང་མ་ཧ་གོ་འདུག་རྒྱ་མི་སྤྱོད་པ་ག་འདྲ་ཡོད་མེད་ར། ཨ་ནི་འོན་ཏེ་ཨེ་འདྲ་འདྲ་བོ་ཅིག་སྐད་ཆ་གནས་ཚུལ་གསར་བ་ཅིག་གོ་སོང་། ད་དེ་དཔལ་ལྡན་ལྷ་མོ་གནས་ཡོད་ལ། དཔལ་ལྡན་ལྷ་མོ་གནས་ཡོད་ལ་དུས་ང་རང་བཞིན་གྱི་འགྲོ་ངེས་འགྲོ་གནས་ས་ཆ་ག་ཡོད་ན་ང་འགྲོ་ངེས་འགྲོ་རྒྱུ་ཡིན་པ་ཁྱོད་རང་ཚོ་ཧ་གོ་ར། ཨ་རེ་བརྙན་ཐུང་དག་ཙམ་ཡིན་ར། ཁྱོད་རང་ཚོ་ག་འདྲ་བྱུང་སོང་། ད་ག་ནང་བཞིན་དངོས་གནས་ཁོ་ར་ང་ད་སེམས་པ་དཔེ་དགའ་ས་གཅིག་པ་ཅིག་ང་རང་སྐྱེ་དམན་ཡང་སྙིང་རྗེ་མོ་རང་ཡང་སེམས་པ་ཡོད་གི་ཧ་ཅང་གི་དགའ་ཤག་ཨེ་འདྲ་ཚོར་སྣང་སླེབས་ཀྱི་རེད། ང་ཚོ་གནའ་བོའི་ཡུལ་ལ་དྲན་མ་སོང་། ཡིན་པ་ཡིན་ན་ཡང་ས་མཚམས་འདི་གལ་ཆེན་པོ་ཅིག་ཡིན་པ་ང་ཚོ་ངོས་འཛིན་བྱས་ཨ་ནི་འགྲོ་ཐུབ་པ་བྱེད་རོགས། ཨ་ནི་ཚང་མ་སོ་སོ་ང་རང་ཆེད་དུ་ཡིན། ཨ་ནི་ང་རང་གི་ཚོགས་ཞུགས་པ་ཆེད་དུ་ཡང་ཡིན་རོགས། མང་པོ་ཅིག་གིས་ལབ་ན་མ་འགྲོ་མ་བཟོས་འདྲ་ལ། ཨ་ནི་ད་པར་དང་འདི་ཚོ་ང་ལ་རག་དགོས་ཡ་གི་རྒྱུ་མཚན་འདྲ་ལབ་ན་སྙིང་རྗེ་ད་འདིར་ད་ད་ལྟ་ཅོ་པད་མ་ལགས་ཡོད། ཅོ་པད་མ་སླེབས་ཕྱི། ཁོ་རང་གིས་དངོས་གནས་ཁོ་རང་ཨེ་ཕོར་དཔེ་ཡག་པོ་སྤྲད་སོང་། ཅོ་ཅོ་ཁོ་རང་ལ་དམིགས་བསལ་གྱི་ཐུགས་རྗེ་གནང་ལབ་ཡ་རེད་བ། དེ་མིན་ད་མི་བེད་ཁོ་ཐེབས་ཐེ་རུ་འགྲོ་ན་ཁོང་ཚོ་གིས་ཡང་ཊི་རིཊ་མེན་ཊི་འདི་འདྲ་སྤྲད་ཀྱི་མེད་ས་རེད་བ། ད་ང་རང་ཉིད་ད་དཀོན་མཆོག་གསུམ་VIP གི་ཊི་རིཊ་མེན་ཊི་ང་རང་ཉིད་ཚེར་དངོས་གནས་ཁོ་རང་དེ་འདྲ་དགོས་ཡ་མི་འདུག་དྲང་པོ་ཞུ། ཡིན་ནའི་ཅིག་ཡོད་ར་སྙིང་རྗེ། ཡང་ཕ་ཡུལ་ལ་ཡང་སྨན་ཁང་ནས་ཡང་ང་རང་ཉིད་ལ་འདི་ཀོ་ཧྥི་འདྲ་བཏུང་ཆོག་འདྲ་བྱས་སོང་སྙིང་རྗེ། འོ་འདི་བཏུང་ཆོག་ལབ་ན་ཡང་ཇ་བར་ཇི་སི་འགྲོ་ཞིག་ཡིན་ནི་མ་རེད་ད་སྙིང་རྗེ། བཏུང་ལབ་དུས་ང་རང་སྐྱེ་དམན་ད་བཏུང་མ་སོང་། ཡིན་ནའི་ང་རང་འདུག་སེ་བཏུང་ཡིན་པ་ཇ་དགའ་བོ་རེད་བ། ཨ་ནི་ཇ་ད་རག་མ་སོང་། ཀོ་ཧྥི་བཏུང་ཡས་བྱུང་། ཨ་ནི་འོ་འདི་ལབ་དུས་བྱུང་སྟེ། ཁོ་ཚོ་ལ་སྐད་ཆ་དྲིས་རོགས། ཨ་ནི་རྗེས་མ་ད་ལྟ་ང་ཚོ་ག་རེ་སྐུ་ཅིག་ཧ་གོ་མ་སོང་ཡ། འོ་འདི་གི་ལག་པ་སྟོང་པ་འགྲོ་ལེན་ཡིན་ལབ་ཡིན་པ། རྗེས་མ་ཁྱེད་རང་ཚོ་ལ་ད་ཇུས་འགྲོ་ད་འདྲ་འགྲོ་ཁྱེར་སླེབས་ན་འགྲིག་གི་རེད་ལབ་དུས། ཨ་ནི་དམག་མི་གཅིག་ཨ་མ་འགྲིག་གི་རེད་ཟེར། ཅིབ་སི་ཚང་མ་ཟ་གོ་རོགས་ལབ་ར་འགྲིག་གི་རེད་ཟེར་སྙིང་རྗེ། ཨ་ནི་ཡང་ཁོ་ཚོ་ལ་ཡང་ངའི་རི་སི་ཊིག་ཤན་འགྲོ་ཡོད་ར་དྲན་སོང་། དེ་འདྲ་རྩ་བ་ཉིད་མི་འདུག་ར། ཨ་ནི་ཀྲུ་ཀྲིང་ནས་ངའི་བརྙན་ཐུང་གཟིགས་མཁན་འགྲོ་ཡོད། རྗེས་མ་ག་ལེ་རེད་ས་མཚམས་དེ་འགྲོ་མཁན་འགྲོ་ན་ཡོད། དམག་མི་དེ་ཚོ་ལ་ཡིན་འདུག་ལོ། ITBP ལབ་དེ་ད་དེ་ལ་ད་ཞུ་ཞུ་དགོས་མི་འདུག་ཁོ་ཚོ་ད་ས་ཆ་ཏིས་བར་ལ་ཡོད་དུས་ར། སྣང་དག་མི་འདུག་ཚོང་ཁང་དེ་ཚོ་འགྲམ་ལ་ཡོད་དུས་ར། དམག་མི་དེ་ཏིས་ཅིག་ད་ས་ཆ་ཞེ་རང་ཚོ་ལ་བསྡད་ཡོད་དུས་ར། ད་ལྟ་དུས་ཚོད་ལ་དཔེ་ཉེན་ཁ་ཆེ་བོ་ལབ་ཀྱི་འདུག་རྒྱ་ནག་དང་འདི་བར་ཊེན་ཤན་དཔེ་ཤུགས་ཆེན་པོ་ལབ་ཀྱི་འདུག་འོ་འདི་གི་ཏིས་ཅིག་དམ་དྲག་ཆེ་རུ་འགྲོ་ཞུ་ཡ། དེ་མིན་སྔོན་མ་འདྲ་ཡོད་མ་རེད་ཟེར་ར། སྔོན་མ་ད་སྟོང་པ་རེད་ཟེར་ཡ། དམག་མི་བསྡད་ཀྱི་མེད་ཟེར། སྔོན་མ་དུས་ཚོད་ཅིག་ལ་ར། ཅོ་ཅོ་གིས་འདྲ་གཏམ་བཤད་སོང་ར། ཡ་ཨ་ནི་ད་ང་རང་གི་ཚོར་སྣང་འདུག་ཤེས། ཨ་ནི་ཁྱེད་རང་ཚོ་བརྙན་ཐུང་ག་འདྲ་བྱུང་སོང་མཆན་ནང་ངེས་པར་དུ་སྐྱོན་རོགས་བྱེད། ཨ་ནི་ད་རྗེས་མ་ང་འགྲོ་དུས་ཡ་འདི་བྱས་འདུག་དངོས་གནས་བར་བོད་ང་ག་རེ་བྱེད་ལ་འདྲ་བོད་ཀྱི་ས་ཁྱི་ལས་ར་ས་ཁྱི་ལས་བེད་བྱེད་ར་ཡ་ས་ཁྱི་སོ་སོ་ར། དྲན་རྟེན་གྱི་ཆེད་དུ་ར་ད་གང་ཡང་མ་རེད། ད་ཀྲུ་ཀྲིང་ད་ར་ད་ང་རང་ནང་འགྲོ་ཆ་དེ་ར་མ་རེད། ཨ་ནི་ད་མ་འོངས་པ་སླེབས་ཀྱི་རེད། ད་མ་འོངས་པ་སླེབས་ཀྱི་རེད། ཨ་ནི་ཁྱོད་རང་ཚོ་ད་ཨ་ནི་དངོས་གནས་ཁོ་ར་བཀའ་དྲིན་ཆེན་པོ་ཡོད་ར། ཁྱོད་རང་ཚོ་ཚང་མ་ཁྱོད་རང་ཚོ་རྒྱབ་སྐྱོར་ལ་བརྟེན་བྱས་རེད་ད་ལོ། ཁྱོད་རང་ཚོ་ཚང་མ་ཚོགས་ཞུགས་པ་ཚང་མ་གིས་ད་དྲིན་ཆེན་ལ་བརྟེན་བྱས་ཨ་ནི་ཨེ་འདྲ་འགྲོ་ཅིག་འགྲུབ་རེད་ད་མ་རེད། ཨ་ནི་ང་རང་གི་དངོས་གནས་ཁོ་ར་ཡིད་ཆེས་ཡོད་ར། ཉི་མ་གཅིག་བོད་རང་བཙན་ཐོབ་ཀྱི་རེད། ཨ་ནི་ཚང་མ་ལོ་སེམས་ཤུགས་མ་ཆག་རོགས། ཨ་ནི་གཙོ་བོ་དེ་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་རེད་ད། བོད་པ་ཅིག་ཡིན་ཚར་བའི་རྗེས་ལ་ར་ཁ་མ་བཏང་། འདི་སྡུག་ཅག་རེད་འདི་སྡུག་ཅག་རེད་ཨེ་འདྲ་མ་ལབ། རྡོག་རྩ་གཅིག་སྒྲིལ་བྱེད། རྡོག་རྩ་གཅིག་སྒྲིལ་བྱེད་ཚར་ན་ཡ། རྒྱ་མིས་དཀྲུག་སྐོར་གཏོང་བ་རེད། ད་དེང་སང་གི་སྤྱི་ཚོགས་ནང་ལ་ད་རྒྱ་མི་གི་སོ་པ་མང་པོ་ཡོད་ས་རེད་བ། ཨ་ནི་ཡུ་ཊུབ་ནང་ལ་མཆན་སྡུག་ཅག་སྐྱོན་མཁན་དང་དེ་ཚོ་རྒྱ་མི་སོ་པ་མང་པོ་ཡོད་ལབ་ཀྱི་འདུག་བ། ཨ་ནི་བོད་པ་ཡིན་མདོག་མདོག་སྐྱོན། ཨ་ནི་གཅིག་གིས་སྡུག་ཅག་སྐྱོན་དུས་རང་བཞིན་གྱི་ཧིའུ་མན་སའི་ཀོ་ལོ་ཇི་ཡོད། གཅིག་གིས་སྡུག་ཅག་བྲིས་དུས་ཨ་ནི་ཕར་ཕྱོགས་དེ་རང་བཞིན་གྱི་སྡུག་ཅག་བྲིས་ཤོར་རེད་ཞུ། ཨ་ནི་དེའི་ཟེར་ན་མ་འགྲོ་ར། ཨ་ནི་ཨེ་འདྲ་གཅིག་བྲིས་གཉིས་བྲིས་གསུམ་བྲིས་རྒྱ་མི་གི་སོ་པ་མཉམ་དུ་ཚང་མ་བྲིས་འགྲོ་ཡོད་ཞུ། ཨ་ནི་ང་རང་ཚོ་བོད་ལ་ཞེན་ཁོག་ཡོད་མཁན་དེ་ནག་པོ་བཟོས་རོ། འོན་ཏེ་ཨེ་འདྲ་འཐེན་འགྲོ་གི་རེད། གཅིག་འཐེན་གཉིས་འཐེན་ད་ང་རང་ཚོ་བོད་པ་ནང་ལ་མི་ཡག་གཅིག་ལ་ར་མི་ཡག་གཅིག་ལ་སྟོན་མི་དགོས་སུས་བཟོས་རེད། ཚང་མ་རྒྱ་མི་སོ་པ་གི་ལས་ཀ་བྱེད་དགོས་རེད། འོ་ནི་བསམ་བློ་བཏང་རོགས། ཚང་མ་ཡག་པོ་རེད། ང་ཚོ་བོད་དོན་ཐོག་ཚང་མ་ཤ་ཚ་ཡོད་རེད་ད། འོ་དེ་གི་སེམས་ཤུགས་མ་ཆག་རོགས་བྱེད། རྒྱ་མི་སོ་པ་མཉམ་དུ་འཇོན་བྱེད། རྒྱ་མི་སོ་པ་དཔེ་མང་པོ་རེད་ད། 300ཙམ་འདྲ་ཡོད་རེད། འདི་ནང་ལོགས་ལ་ཨ་ནི་ང་ཚོ་སྙིང་རྗེ་ད་ཨི་ནོ་སེན་ཊི་འདི་ཚོ་ཚུད་འགྲོ་གི་རེད་ད། ལྐུགས་པ་ཆགས་འགྲོ་ར། ཁོང་ཚོ་གི་སྐད་ཆ་འདི་ཚོ་ལ་ཡིད་ཆེས། འོ་འདི་གི་ཨ་ནི་དཔེ་ཉེན་ཁ་འཇུག་ཡོང་དུས་ང་རང་ཚོ་གཙོ་བོ་དེ་ང་ཚོ་བོད་པ་ཡིན་ཚར་བའི་རྗེས་ལ་རོ། གོང་ས་མཆོག་ལ་བརྩི་མཁན་ཅིག་ཡིན་ཚར་བའི་རྗེས་ལ་རོ། ཨ་ནི་བོད་ཀྱི་རྒྱལ་ཁབ་བོད་རང་བཙན་ཡིན་ལབ་ཚར་བའི་རྗེས་ལ་རོ། ཚང་མ་བོད་པ་གཅིག་ཡིན་དྲན་རོགས་བྱེད་རོ། བརྙན་ཐུང་ད་ག་ཙམ་ཡིན། བོད་རྒྱལ་ལོ།